guys, welcome back to my channel and welcome if you are new here. My name is Tenzin Yenki and ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་བརྙན་ཐུང་འདི་ག་རེ་ལབ་ན། ཨ་ནི་ང་ཡང་ད་ང་ཚོ་ཅིག་ཀེ་ཝི་ལེ་ཇི་ནི་ལམ་ཁ་བཟོ་ཡོད་རེད་ཡ། ད་མི་ང་ཚོ་ཡར་མར་འགྲོ་ས་འདི་ཚོ། ཨ་ནི་ཁ་སང་ད་ལམ་ཁ་པར་ཕེག་ཚང་མ་ཚར་ཡོད་མ་རེད། ད་ཟམ་པ་བཟོས་ཡོད་རེད། ཨ་ནི་སའིཌ་ལ་ཨེ་འདྲ་ཆུ་འགྲོ་ས་ད་ལེ་ར་ད་ཧ་བ་ན་ལེ་འགྲོ་ས། འོན་ཏེ་ཁ་ཤས་བཟོས་ཚར་ཡོད་རེད་ཡ། ད་འོན་ཏེ་པྲོ་སེ་སི་གང་དག་ཚར་ཡོད། ད་སི་ཊར་ཊིང་ནས་ཨ་ནི་ཨེ་འདྲ་བར་དུ་ཨ་ནི་གང་ཚར་ཡོད། འོན་ཏེ་ང་དེ་སྟོན་འོང་བསམ་སོང་ཡ། ད་གལ་སྲིད་ལམ་ཁ་ཚང་མ་ཚར་རེད་བར་དུ་སྒུག་བསྡད་ཡ་འགྲོ་ཤི་ན་ཨ་ནི་མང་པོ་འགོར་གྱི་རེད་ཡ། འོན་ཏེ་ད་ཨ་ནི་གལ་སྲིད་ད་མི་ཁ་ཤས་སུ་ཡང་ཧ་གོ་ཐུབ་ར། ཕྱི་ལོགས་ཡོད་རྒྱུ་གཞིས་ཆགས་གཅིག་པ་བྱས་ཡང་ཕྱི་ལོགས་ནས་ངས་ན་ཨ་ནི་ག་འདྲ་རོ་ཞིག་འགྲོ་འདོད། ད་ཨ་ནི་འོན་ཏེ་ད་ང་ཨིན་ཕོར་མེ་ཤན་ཏིས་ཞིག་སྤྲད་འོང་བསམ་སོང་། འོན་ཏེ་སྟོན་གོ། ད་ལམ་ཁ་ཟམ་པ་ཏིས་འགྲོ་བཟོས་རེད་ཡ། ཨ་ནི་འོན་ཏེ་སྟོན། ཨ་ནི་ནེག་སི་ཊི་བི་ཌི་ཡོ་ད་གལ་སྲིད་ལམ་ཁ་ཚང་མ་བཟོས་ཚར་འགྲོ་ཤི་ན་ཨ་ནི་མགོ་ནས་གཞུག་གུ་སྟོན་ཡོད་ར། སོ་དེ་དེ་ཅི་དུས་ཅིག་དེ་ད་སྟོན་ཤོག་བསམ་སོང་ཡ། So keep watching. ད་ང་ཚོ་སྐད་མི་བྱེད། ད་རོཌ་ཀོན་སི་ཊྲག་ཤན་ད་གཞི་ནས་ད་དེ་རིང་སི་ཊར་ཊི་བྱེད་རེད། ད་འདི་ཞུ་དུས་ང་ཚོ་འདི་ཡང་ང་ཚོ་ཞིག་སྐད་མི་བྱེད་བ་ལཱསི་ཌེཌ་ཨེན་ཌི་འདི་རེད། ཨ་ནི་འདི་དེ་ལ་ད་དེ་ས་བྲུས་བཞག་ད་སི་ཊར་ཊི་དེ་རིང་ཞུ་གི་རེད། ལམ་ཁ་དེ་མིན་འདི་ཡང་འདུག་འདི་ཚང་མ་ཡང་ཕ་གི་ལ་ཡང་པོ་ཡིན་ཊི་གཅིག་ལ་ས་བྲུས། ཨ་ནི་འདི་བྲུས་ད། ཨ་ནི་ཡང་སྒང་ལ་འདི་པོ་ཡིན་ཊི་གཉིས་ལྷག་རེད། འོ་གཉིས་བྲུས། ཨ་ནི་ཞོགས་ཀས་བྱེ་མ་སླེབས་རེད་ལ་སོ། ཨ་ནི་འདི་བྱེ་མ་འདི་དོ། བྱེ་མ་ལ་སྣུམ་དྲི་མ་ག་ཡི་འདུག་ཨ་ནི་ཧེ་ལ་འདུག་འདུག་སྣུམ་དྲི་མ་ཡི་འདུག་བྱེ་མ་འདུག་ད་ང་ཚོ་སྐད་མི་བྱེད་ལམ་ཁ་ཨེ་འདྲ་འགྲོ་ཡོད་རེད། ཨ་ནི་འདི་ས་ཚང་མ་ཨེ་འགྲོ་ཡོད་རེད། འདི་བྱས། ཨ་ནི་འདི་ནས་ཕར་ཚང་མ་ལམ་ཁ་ཚང་མ་ཨེ་འདྲ་འགྲོ་རེད། ཨ་ནི་འདི་ལ། འདི་འདུག་འདུག་འདི་ནས་ཡང་ཚང་མ་ད་ལམ་ཁ་མཐོང་གི་འདུག་ལམ་ཁ་ཚང་མ་འགྲོ་འགྲོ་རེད། ད་དེ་ཨ་ནི་ལམ་ཁ་དེ། དེ་ལ་བྷི་རིཇ་འགྲོ་ཟེར་ད་སོ་འདི་མ་ཆུ་འདི་འགྲོ་ར། འདི་ནས་ཡང་འགྲོ་ཕ་གི་ལ་ཅིག་བཟོས་འདུག་རེད། ས་བྲུས་ར། པོ་ཡིན་ཊི་བཞི་བྲུས་རེད་ས་ཡ། ཨ་ནི་སྟོན་སྟོན་ཆུ་གོ། ད་ང་འདི་ཡིན་ད་ཉི་མ་གསུམ་རྗེས་ལ་འོ་རེད། ཁྱེད་ངས་ས་བྲུས་ས། འདི་ནེག་སི་ཊི་ཉི་མ་གསུམ་རྗེས་ལ་ཨ་ནི་འདི། འདི་ལ་འདི་རུ་འདུག་ད་ལྕགས་གར་ཤི་ཡ་ད། པོ་ཡིན་ཊི་གཅིག་འདི་དང་པོ་ཡིན་ཊི་གཅིག་ཕར་ཡོད་རེད། ཨ་ནི་གི་བེག་ལ་ཨ་ནི་པོ་ཡིན་ཊི་ཨིན་ད་སེན་སི་འདི་ན་རེ་རུ་ཁྲིད་དང་འདི། ཨ་ནི་ལོ་ཤ་དང་འདི་རེད། ཨ་ནི་འདི་རེད་ཨ་ནི། དེ། ཨ་ནི་གར་ཤི་དང་འདི་ལ། ཧེ་ཡིན་ན་ས་བྲུས་རྒྱུ་རེད་ཤག་ཡིན་ན་ང་ཚོ་ནང་འགྲོ་ས་མི་འདུག་འོ་དེ་ཡིན་ས་རེད། ཧེ་ས་ལ་ང་ཚོ་བྲུས་ན་ང་ཚོ་མིན་འགྲོ་ས་ཡོད་མ་རེད། འོ་ཅི་ནི། དེ་ལ་ང་ད་ཚང་མ་ཨེ་འགྲོ་རེད་ཡ། ལ་ང་ཚང་མ་ཨེ་འཇེ་ལ་པྲོ་སེ་སི་དེ་སྟོན་གོ། ཡ་རུ་ག་ནི་ལས་ཤག་ངས་ཁ་སང་ས་དེ་བྲུས་ནས་ད་ལམ་ཁ་ཟམ་པ་ལོ་སི་ཤག་ཉལ་འགྲོ་ས་ཡོད་མ་རེད་ཡ། ད་དེ་མ་འགྲོ་ས་ཆུང་ཆུང་ཞིག་བཟོས་དོ། ང་ཚོ་ཀེམ་ལ་ཡ་ཊོ་ཊལ་ཟམ་པ་ལ་ད་དེ་བྷི་རིཇ་འགྲོ་ས་ཆུང་ཆུང་ཞིག་དང་དེ་བཞི་བཟོས་རེད། ཕར་སི་ཊི་འདི་རེད། ད་དེ་ཡ་འཛུལ་དུས་ང་ཚོ་ཀེམ་ནས་ཡ་འཛུལ་གི་ཡོད། འཛུལ་དེ་ཨ་ནི་འདི་ད་དེ་ཐང་སའོ་དེ་དང་ཨ་ནི་སྤྱི་ཁང་གི་མ་ལ་ཅིག་ཡོད་རེད། འདི་ཤ་ཁ་སང་ཀྱང་ར། ཨ་ནི་ནེག་སི་ཊི་འདི་ཕ་གི་ལི་ར། ཨ་ནི་འདི་ད་དེ་ཟམ་པ་གཉིས་པ་དེ་ག་བ་རེད་ལབ་ན་ཡ། ཨོ། འདི་ཟམ་པ་གཉིས་པ་འདི་དེ། ཨ་ནི་ཡང་ཁང་ཀླད་གསུམ་པ་བྱས། ཁང་ཀླད་236་ཨ་ནི་རེད། ཁང་ཀླད་238་ཀྱི་མ་ལ་འདི་བཞག་འོ་འདི་རེད། དགོན་པ་ནི། དགོན་པ་ཚུར་སླེབས་ཨ་ནི་རེད། བྱས། ད་འོ་འདི་ནང་རེ་གཏོང་བཞག་ར་དེ། ཕ་གི་ཅི་གང་ང་ཅི་ཕར་སི་ཟམ་པ་བཟོས་ས་དེ་ལ་ཟམ་པ་གཉིས་པ་དེ་བཟོས་ཡོད་རེད། ཨོ་ས་ར་དང་ཀེམ་གཅིག་པ་འགྲོ་ཡིན་ན་ཧ་གོ་གི་རེད། ཨ་ནི་ཟམ་པ་གསུམ་པ་དེ། Let's go. ཟམ་པ་གསུམ་པ་དེ་ག་ཡིན་ན་ཁང་ལེ། ཟམ་པ་གསུམ་པ་དེ་ལ་འདིར་ཁང་ལེ་25་ཡོད་དོ། ཨ་ནི་འདི་ཁང་ལེ་12་བྱས། ཨ་ནི་འདི་མ་རེད། ཟམ་པ་གསུམ་པ་དེ་ད། ཨ་ནི་འདི་ཧ་གོ་ཡོད་རེད། གསུམ་པ། ཨ་ནི་ཟམ་པ་བཞི་པ་དེ་དེ་མ་འདྲ་འདྲ་ནི། ཀེམ་མེ་ཅི་མ་ཁབ་ཏུ་བཟོས་ཁང་ལེ་16་ལི་ཡོད་དེ་ནས་དེ་མ་ཞིང་ཁ་རེད་དེ་བ་ཚང་མ། ཨོ་འདི་ལ་ཡོད་རེད། ཨེ་བཞིན་དུ་ན། ཨེ་གང་སྟོན་ས་ཨ་འདི། གསུམ་པ་ཞེས་བཞི་པ་དེ་བ་ལ་ཟེར་རེད། ནི་ཡང་ནང་དེ་དེ་ག་དེ་མ་ཌེ་ཌ་ཨེན་ཌི་དེ་རེད། ཡང་ཚང་མ་ཀེམ་མེ་ཅི་ཌེ་ཌ་ཨེན་ཌི་ཡང་ཁང་ལེ་16་དང་དེ་17་ཚང་དེ་ཇི་ཨ་ནི་འདི་ཟུར་དུ་ཐོ་དཔེ་བཟོས་ཤག So I'll show you guys. Stay tuned. ཨ་ནི་བཟོས་ཤག་ཨ་དེ་ཟམ་པ་རོགས་ལ་ན། ཨ་འདི་ཤ་ཟ། ད་དེམ་པ་ཡོད་ས་པའི་ཐོག་དེམ་བྱ་ཡོད་ཀྱི་རེད། ཨ་འདི། འདི་མ་ན་ནི་རུ་ཤ་ཟ། ཨ་ཁ་ཤས་ན་འདི་མ་ཆུ་རུ་ཤ་ན་ཨ་འདི་བྱ་ཡོད་ཤ། འདི་ཨ་འདི་བྱས། འདི་ནི་ཡང་ཚང་མ་ལངས་སོ། ཨ་འདི་ག་ད་ག་འདི་མ་ཨ་འདི་ག་ད་ག་ཕ་འདི་ག་ད་ག་རེད། ཨ་འདི་ང་ཚོ་ཀེམ་མེ་ཅི་ད་གྷ་རའུན་ཌི་བཟོས་རའུན་ཌི་ཚང་མ་བཟོས་ཟིན་ཤག་ཨ་འདི་ལ་ཕུཊ་བོལ་རྩེད་དགོས་རེད། ཨ་འགྲོ་ས་རེད། འདི་སུན་འགྲོ་ས་ཟེར་དང་གེ་ཊི། འདི་གེ་ཊི་དེ་གི་སྐད་ཤོ། ཨ་འདི་ས་རེད་ད། ཨ་ཅེ་དེ་ཆེན་པོ་ཡོད་རེད། ད་གོ་ད། ཨ་ནི་ཧ་གི་ལ་མེན་རོཌ། ཨ་ནི་བ་སུམ་མདོ་འགྲོ། ནས་སྨན་ཁང་ཐོན་རེད།